མིའི་འོག་ལ་ཡོད་པའི་ང་ཚོ་བོད་གཙོས་པའི་ཤིན་ཅང་རེད། ལྷོ་སོག་པོ་རེད། དེ་གས་དེ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་དམར་པོའི་སྲིད་གཞུང་གིས་རྩིས་མེད་བཏང་དང་གཏོང་བཞིན་པ། བོད་ལ་ཡ་སྐད་ཡིག་རེད། ཆོས་དད་རང་དབང་རེད། འགྲོ་སྐྱོད་ཀྱི་རང་དབང་རེད། གཏམ་བརྗོད་ཀྱི་རང་དབང་རེད། འདི་གས་དེ་འགྲོ་བ་མིའི་ཐོབ་ཐང་རྩིས་མེད་ཀྱི་ཐོག་ནས་དོན་དག་གདུག་རྩུབ་མྱངས་དང་མྱངས་བཞིན་པ་འདི་གས་ཆེད་དུ་ཨ་ནི་ང་ཚོས་ལས་འགུལ་དེ་གོ་སྒྲིག་ཞུས་ཡོད་ཟེར་ཞུ་ཡས་ཡིན། ལས་འགུལ་དེའི་ནང་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་ཟུར་པ་དང་། སྦེང་ལོར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སོགས་རྒྱ་གར་མི་སྣ་ཁག་ཅིག་དང་གཞན་ཡང་གོང་ཞུས་ས་གནས་ཁག་བཞི་ནས་བོད་མི་མཉམ་ཞུགས་གནང་ཡོད་འདུག་ལ། འདུ་འཛོམས་དེའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་ཟུར་པ་ཤང་ཀར་བི་ཏཱ་རི་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། གོང་ས་མཆོག་གི་དབུ་ཁྲིད་འོག་བོད་མི་རྣམས་ཀྱིས་ཡུན་རིང་ནས་ཡིད་ལ་བརྣག་པའི་འདོད་དོན་མགྱོགས་མྱུར་འགྲུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་འདུག། Human rights in China is the most serious concern. We request all international human rights organizations and activists to join to voice out their concern. རྒྱ་ནག་གཞུང་གིས་རྒྱ་སྐྱེད་རིང་ལུགས་ཀྱི་ཐབས་ཇུས་འོག་འཛམ་གླིང་སྤྱིའི་བདེ་འཇགས་ལ་འཇིགས་སྐུལ་བྱེད་བཞིན་པའི་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་ངང་ལྷུང་ཡོད་དུས། ང་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ལས་འགུལ་བ་ཚོ་མཉམ་འབྲེལ་ཐོག་ནས་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་ཡོང་ཐབས་སུ་ཐུགས་ཁུར་བཞེས་དགོས་པའི་འབོད་སྐུལ་གནང་བ་དང་། རྒྱ་གར་གཞུང་ཕྱོགས་ནས་འཕགས་བོད་གཉིས་ཀའི་ས་མཚམས་ཁས་ལེན་གྱིས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། ཕྱི་ལོ་1959ལོར་བོད་དེ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བཙན་བཟུང་བྱས་པ་རྒྱ་གར་གཞུང་མང་གཉིས་ནས་ཁས་ལེན་ཡོང་བ་དང་། རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་པའི་བྱེད་ཐབས་འཚལ་ཏེ། སྣེ་ཁྲིད་བྱེད་དགོས་པའི་རེ་སྐུལ་སོགས་གནང་ཡོད་པ་རེད།